རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཚང་མ་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་བ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། རྒྱབ་སྐྱོར་ང་ཚོ་ལ་ཧང་སང་དཔེ་ཡག་པོ་བྱས་འདུག་ད་ཅག་ནི་ད་ད་རིང་འདི་ལ་ང་ཚོ་ཚེས་ད་རིང་ཏ་རིག་ག་ཚོད། ཏ་རིག་9་ཆགས་བསྡད་ཡོད་རེད་ར། ཏ་རིག་9་བྱས་ར། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཏ་རིག་11་ལ་ནཱ་ནི་ཏཱལ་ལ་ང་ཚོ་དེ་ལ་དབང་ཡོད་རེད། ཚ་དབང་དབང་ར། འོ་འདི་ཞུ་ཡ་ཡིན། ཨ་ནི་ཏ་རིག་13་ལ་ང་ཚོ་དབུ་འབྱེད་མཛད་སྒོ། ང་ཚོ་མཚམས་ཁང་ར། འདི་མཚམས་ཁང་ར། འདི་ཚང་མ་མཚམས་ཁང་འདི་ཨ་ནི་དབུ་འབྱེད་མཛད་སྒོ་ཏ་རིག་13་ལ་རེད་ལབ་ཞུ་ཡ་ར། ཡ་ཨ་ནི་དེ་དུས་ངེད་ཀྱི་བློག་ང་ཚོ་བརྙན་ཐུང་དབུ་འབྱེད་མཛད་སྒོ་ལ་བརྙན་ཐུང་ཚང་མ་མགོ་ནས་གཞུག་ད་ཚང་མ་བླུག་ཡ་ཡིན་ར། ཨ་ནི་དབང་འདི་ལ་བས་ང་ཚོ་མགོ་ནས་གཞུག་ད་ར། ཚེས་11་ལ་ང་ཚོ་ནཱ་ནི་ཏཱལ་ལ་དབང་ཚུགས་དེ་ར། དབང་འདི་ང་ཚོ་ཚང་མ་མགོ་ནས་གཞུག་ད་ཚང་མ་བློག་ཡག་པོ་ཞིག་བཟོ་ཡ་ཡིན་ལབ་ཞུ་ཡ་ར། ད་ལན་ད་སྐལ་བ་དཔེ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཁོང་ན་དེ་ལ་ཕེབས། ང་ཚོ་ག་རེ་ནི་ད་མཇལ་ཁ་ཡག་པོ་དམིགས་བསལ་དཔེ་མཇལ་ཁ་ཡག་པོ་རེད་ར། འོ་འདི་ཞུ་ཡ་ཡིན། ཨ་ནི་ད་ལོག་རེད། འོ་འདི་རེད་ད། ཨ་འདི། ཨ་ནི་ཡུལ་འགྲོ་ཞིག་ན་ན་ཨ་འདི་རེད་ད། འདི་འདུག་ག་ཚོད་དང་ཡོད་དེ་ད། ར། དེ་ཀི་ལོ་ད། དེ་གང་འདི་ང་ཚོ་ས་སྐྱ་གོང་མ་གི་གཟིམ་ཁང་ཞིག་ར། ཨ་ནི་གཟིམ་ཁང་དེ་ནི་ཚང་མ་དེ་ཡག་པོ་གོ་ནས་ཤོད་དུ་སྟོན་ཆོག་ཞུ་ར། ཡ་ཡ། དེ་བཏང་ས་དུས་སུ་ད་ང་ཚོ་དགེ་སློང་ལགས་རེད། ང་ཚོ་དུས་གྲ་སྒྲིག་བྱེད་མཁན་པུ་ར། ག་རེ་རེད། སྐུ་ནང་ལ་གཟུངས་བླུག་ཡས་དང་དེ་སངས་རྒྱས་སྐུ་ནང་ལ་སྟོན་པ་སྐུ་ནང་ལ་གཟུངས་བླུག་ཡས་དང་པུ་ར། དགེ་སློང་ལགས་ཨ་ནི་སྐུ་ཞབས་རྣམ་པ་གཉིས་ཡོད་རེད། ཨ་ནི་འདི་ཚོ་གསུམ་རེད། ང་ཚོ་ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། འདུག་ཟེར་ར། འདི་ལ་ས་སྐྱ་གོང་མ་རིན་པོ་ཆེ་བཞུགས་ས། བཞུགས་ས་ས་ས། ཨ་འདི་སྲས་ཆེ་ཡ་སྲས་ཆུང་བ་བཞུགས་ས། འདུག་ཟེར་ནི་རེད། འདུག་ཟེར་ར། ད་འདི་ཧོལ་རེད་ར། ཧོལ་མིན་ས་དགོན་པ། དགོན་པ་དེ་རེད། འདི་ནང་ལོགས་ལ་ཚང་མ་དགོན་པ་དེ་གྲ་སྒྲིག་འདུག་ཟེར་ནས་བཞིན་བྱས་ཡོད་རེད། འདི་ལ་དགོན་པ་ར་གི་ལ། རེད་རེད་དགོན་པ། གི་ལ་ད་གྲ་སྒྲིག་ག་ལ་གང་འཚམ་ཚར་ཚར་འགྲོ་རེད་ར་གི་ལ། རེད་རེད། ད་འདི་ཕལ་ཆེར་ཚར་ར། སང་ཉིན་ནས་ཉི་མ་ཁ་ཤས་ཀྱང་དགོན་པ་རིན་པོ་ཆེ་ར། ཨོ་ལོས། འདི་མཛད་སྒོ་གནང་ར་མཛད་སྒོ། རེད་ར། གྲ་སྒྲིག་ག་ལ་གང་འཚམ་ད་ཚར་རེད། དཔེ་ཧང་སང་ཡག་པོ་བྱུང་སོང་ཟེར། གྲ་སྒྲིག་དཔེ་ཡག་པོ་གནང་སོང་། ད་ག་རེ་ཡིན་ན་ལས་ཀ་ག་རེ་ཡིན་ནའི་བྱས་ལ་ལས་ཀ་ཚང་མ་ལམ་འགྲོ་ནང་བཞིན་ལམ་འགྲོ་རྒྱུག་རྒྱུག་ནང་བཞིན་ལས་ཀ་དེ་ཚོ་དཔེ་ཡག་པོ་འགྲོ་ཟེར། འདུག་བྱས་ད་ད་ལྟ་འདི་ང་ཚོའི་དགོན་པ་གཏོང་ས་འདི་གང་ལ་ཁྲིད་དོ། ལྷ་ཁང་། ལྷ་ཁང་ཁྲིད་དོ། འདི་དགོན་པ་བྱས་ར། ད་ང་འདུག་མ་འགྲོ་ར་སྟོན་གོ་ར་སྟོན་གི་སྟོན་གི་བྱེད་གོ། འདི་མ་ཡོད་ང་ཚོ་ད་མི་ཨིན་ཇི་དང་དེ་ཚོ་བཞུགས་ས་བ་དེ་རེད་ར། ཨ་ནི་སྒང་འདི་ལ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གི་བཞུགས་ས་གཟིམ་ཁང་སྒང་དེ་རེད། ངས་སྟོན་གི་སྟོན་གི་བྱེད་གོ། ད་ང་དེ་ནས་ཡིན་ན། ཤམ་ཤ། Finish. Finish. ཁོང་གི་ཐབ་ཚང་། ཐབ་ཚང་དེ་ད། ཐབ་ཚང་ཐོག་ལ། རིན་པོ་ཆེ་ཐབ་ཚང་ཁོང་གི་གསོལ་འདེབས་བཟོས་ས། གསོལ་འདེབས་གནང་ས། དེ། ད་ལྟ་སྟོང་པ་སྟོང་པ་ཞིག་དྲང་ལོ། ཨ་ཆེ། དེ་ཚང་མ། དེ་ཁོང་གི་གཟིམ་ཁང་རེད། དེ་ང་ཚོ་ས་སྐྱ་གོང་མ་རིན་པོ་ཆེའི་གཟིམ་ཁང་། དེ་ལ། གཟིམ་ཁང་རེད། དེ་ཨ་ཅག་སུ་ཡིན། ཨ་ཅག་གཙང་མ་ཟེར་དེ་ཨ་ཅེ་པ་སངས། ཨ་ཅེ་པ་གོ་ཚིག་མིན། ཨ་ཅེ་པ་སངས་རེད། ཨོ་དེ་འདྲ་ཡོད་ད། ཨ་དེ་ན་ངས་ཁོང་གི་ཁྲུས་ཁང་ན་གཏོགས་ཁྲུས་ཁང་དེ་ཀ་པ་བཅོས་ཏེ། ཧ་མ་ཀ་པ་ཆ། དེ་ངེས་ཅན། གཟིགས་མོ་བྱེད། དེ་མ་རུ་ཅོ་དེ་ག་ལ་ཞུ་བྱེད་ནི་སོ་དུས་ས། ཨ་ལེ། ཞུ་ར། སོ་དུས་ས། ཁྲུས་ཁང་དང་རེད། དེ་ཚང་མ་ཇ་དར་བཏིང་ཚར་ཞིག་ར། སྐྱིད་མདོག་ཁ་ལ། དེ། ད་དེ་ནས་ངས་བིའུ་སྟོན་གོ་ར། ཕྱི་ལོགས་ལ་ཕེབས་ན། ཨ་ལེ་ངས། དེ་ད་ཁོང་ཕྱི་ལོགས་ཕེབས་ན་ཁོང་དེ། བིའུ་ཨ་འདྲེ་རོ་ཅོར་ད། དེ་སྐྱིད་མདོག་ཁ་ད་རིང་ཡོད་གནམ་གཤིས་ཚང་མ། འདི་རེད་ཤག་སྨུག་པ། དེ་ཁ་སང་ང་ཚོ་རླུང་རྟ་བཏང་ཙང་། ད་དེ། Oh my God གནམ་གཤིས་ད་ད། ཧང་སང་གནམ་གཤིས། དེ། བྱིའུ་སྐད་ཧུ་དེ་ཀུ་ལན། ཨ་མ། ཨ་མ། བཀྲ་ཤིས་བདེ་ལེགས། ག་ད་ཆོས་ནི་ནི་ག་ད་ཆོས་འདི། ཨ་ཡ། ལགས་སབ་སི་ཀ་རའིབ་ཨ་ཆོས་སོང་། འདི་ས་སྐྱ་གོང་མ་རིན་པོ་ཆེ་གི་དང་མོ་ལ་བཞུགས་ས་རེད། ཡ། ཨོ་ཀེ། ཡ་ད་འགྲོ་ར། ད་ལོ་རེད། ཨ་ཅག་ཨ་ཅག་ཨ་ཅག་ཡིན་ཚོ་ག་ཅིག་ག་ལེ་རེད་ལས་འདུག་དེ་ལ་གཅིག་ལ་བདེ་སྐྱིད་གླིང་ནི་ཚར་ཚང་མ་ག་ཅིག་ག་ལེ་རེད་ག་ཅིག་ག་ལེ་རེད་ལས་འདུག་ག་ཅིག་ག་ལེ། བདེ་སྐྱིད་གླིང་ཨ་མ་ཚོགས་པ་ད་ཝོ་ལན་ཊི་ཡར་དང་བླངས་ཐོག་ནས་དེ་ལ་ཡ་ཞབས་ཕྱི་ཞུ་བ། ཚོགས་ཁང་ཉག་མོ་འདི་ར། ད་ལྟ་ང་ཚོ་མཚམས་ཁང་གསར་པ་དབུ་འབྱེད་གནང་གི་ཡོད་རེད་བ། གོང་མ་རིན་པོ་ཆེ་ཁྲི་འཛིན་42པ་ཆིབས་བསྒྱུར་གནང་གི་ཡོད་རེད། འདི་ལ་ང་ཚོ་གཙང་མ་བཟོ་བ་དང་བླངས་ཐོག་ནས་ལས་ཡོད། ང་ཚོ་ཆོས་ལ་འདུག་གུས་ཞབས་འདུག་སྤྱི་བཏང་མང་པོ་འདུག་ནེལ་ཏན་འདུག་ཨོ་རི་ས་ནས་འདུག་དང་བླངས་མང་པོ་འདུག་བདེ་སྐྱིད་གླིང་ཆོས་གྲོགས་ཚོགས་པ་ར། ཨོ་ད་ང་ཚོ་ཆོས་གྲོགས་ཚོགས་པ་ནས་དང་བླངས་ཡོད་དོ་ང་ཚོ། ད་ཕལ་ཆེར་གཙང་མ་བཟོས་ཚར་འགྲོ་གི་འདུག་ད་རེས་རྒྱས། ཨ་ནི་ད་རེས་ད་ལྟ་12ལ་གོང་མ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་རེད། སྐལ་བ་བཟང་པོ་རེད། སྐལ་བ་བཟང་པོ་ཐོབ་སོང་། རྒྱལ་མོ་ཞིག་རྒྱལ་མོ་ཞིག་ག་རེ་སྐལ་བ་བཟང་པོ་ཐོབ་ཅིག་ཀིམ་ཏོ་ཧའོ་ཏོ། ཨོ་ད་ད་ལན་འདི་ལ་ང་ཚོ་སྐལ་བ་བཟང་པོ་ཞིག་རེད་བསམ་གྱི་འདུག་ག་ད་དེ་ལ་ལས་ཀ་བྱེད་ཡ་ལས་ས་སྐྱ་གོང་མ་རིན་པོ་ཆེ་ཁོང་རྣམས་ཕེབས་དགོས་ར་དེ་ལ། ཨ་ནི། འདི་ཨ་ཆེན་ཙི། འོ་འདི་ཞུ་ཡ་ཡིན། ད་ཉི་མ་ཁ་ཤས་ཤིག་མི་འདུག་ཚར་འགྲོ་འདུག་འོ་འདི་ང་ཚོ་ཨ་ཞང་གི་དགེ་ཕྲུག་ཡོད་ར། ང་ཚོ་ཕྱི་རྒྱལ་ནས་ཁ་ཕྱི་རྒྱལ་ཁག་ལས་འགྲོ་དགེ་ཕྲུག་ཁོང་གི་དེ་ཚོ་བཞུགས་ས་རེད། དེ་ཚོ་ནང་ཚང་མ། དེ་ངེད་ལ་ཁ་ཏིང་ང་ཚོ་དེར་བསྡད་པ། ད་སྦྱིན་བདག་ལས་ན་ང་ཚོ་འགྲོ་ཡ་རེད། ཨ་ནི་དེ་ཨ་ཚོ་མོ། ཁ་ཏིང་དེ་ལ་སྐས་འཛེག་ཡོད་མ་རེད་ད། ང་ཚོ་འདི་སྐས་འཛེག་ག་དང་འགྲོ་གི་ཡོད་ད། ད་དེ་སྐས་འཛེག་གསར་པ་བཟོས་འདུག་ཨ་ཞང་དེ། སྐས་འཛེག་གསར་པ་བཟོས་པ་རེད། ཨ་ཚོ་མོ། འདི་རྨོ་མོ་ལྷ་མོ། དེ་ད་ཨ་ཅག་ཁོང་ཚོ་དེ་གཙང་མ་བཟོས་འདུག་རང་ཞུས་ཏེ། ཨོ་ཁེ་ཡ། ད་དེ་རིང་བརྙན་ཐུང་ལེན་རྒྱུ་ར་ཡ། གཟུགས་པོ་ད་བདེ་པོ་མི་འདུག་ང་ཁོ་འོ་མེད་དུ་ད་རིང་ཡ། ཁོ་ཁོ་ར་མེད་དུ་ཡ། འདི། གཙང་མ་གཙང་མ་ཡོད་ད་རུང་། ཨ་ཅེ་ནཱས། ཨ་ཅེ་ནཱས། གཟུགས་པོ་བདེ་པོ་མི་འདུག་འདི་ནས་པོ་མེད། ཨོ་ཁེ། ད་དུང་ཡོད། ཟེར་ར་དེ་ད་ཨ་མ་ཚོ་དེ་ལ་ཞུ་བ་རེད་ཅིག་སྟོན་ག་དེ་ངས་གློག་ཞིག་སྤར་དགོས་ར། ནག་པོ་ནག་པོ་རེད་ཤག་སུ་ཞིག་སྤར་དགོས། དེ་ཡིན་ཚེ་ད་ཨ་མ་ཚང་མ་དེ་ལ་ཞུ་དགོས་ད། ཨ་མ་11ཡོད་རེད། ཨ་མ་11ཚང་མ་བདེ་གླིང་ཨ་ཅག་བསམ་པ་ཚང་མ་11ཚང་མ་དེ་ལ་ཞུ་དགོས་ར། དེ་ལ་བདེ་པོ་རེད། ཁོ་རང་ཚོ་ཡང་ཧོ་སི་ཊེལ་ནང་བཞིན་འདུག་ལབ་ཡོད་དུས་སྙིང་རྗེ་སྐྱིད་པོ་ཞེ་པོ་འདུག་ཟེར་ར། ཁྱོན་བསྡོམས་ང་ཚོ་ཡང་འདི་ལ་འདི་རུམ་ཡང་བ་གཅིག་པུ་ལ་ཡིན་ད། རུམ་36། ད་རེས་རུམ་36ཡོད་ད་ཁྱོན་བསྡོམས་དེ་ལ་ཡང་སྒང་གཅིག་པུ་ལ་ཡོད་མ་རེད། ད་སྒང་བརྩི་གི་མ་རེད། ད་ཡང་སྒང་བརྩི་གི་མ་རེད་ཡ། སྒང་ལ་ད་ང་ཚོ་དེ་ལ་ད་ལྟ་འདི་ཡོད་རེད། ལྷ་ཁང་བྱེད་ར། ལྷ་ཁང་གི་སྒང་ལ་ཨ་ནི་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ཁོང་གི་གཟིམ་ཁང་བྱེད་ར། ཨ་ནི་ཅན་ཁོང་གི་སྲས་ཁ་ཅིག་གཟིམ་ཁང་བྱས། ཨ་ནི་ཐབ་ཚང་དང་ཚང་མ་དེ་ག་རང་སྒང་ཡོད་དེ། ང་ཚོ་འགྲོ་དེ་ད། འོ་དེ་ལས་རེད་དེ། ཚང་མ་དེ་དེ་ད། ནི་ད་གང་སྟོན་གི་དེ་ནི་ཆོག་ར། ད་ད་རིང་འདི་སང་སྒོ་ནང་ངེས་རོ་བྱུས་འདུག་ད། ཁ་ལོ་རེད། ལས་ཀ་ག་ཚོད་བྱས་ན་ཚར་མི་དགོས་འགྲོ་འདུག་ར་ཡ། ཨ་ནི། ཨ་ནི་དེ་མི་ཤེས། ཨ་ནི་དེ་འགྲམ་ལ་ད་ད་ལྟ་ཏ་རིག་དེ་རིང་ཏ་རིག་9རེད་ཡ། ཨ་ནི་ད་ཉེ་འགྲམ་ཉེ་འགྲམ་སླེབས་འགྲོ་བྱས་ད། ཨ་ནི་དེ་སྐྱིད་པོ་བི་འདུག་ལས་ཀ་བི་ཚ་འགྲོ་འདུག་ཡ། གཞན་པ་ལས་ཀ་ག་ཚོད་བྱས་ན་ཚར་མི་དགོས་འགྲོ་འདུག་ནོ། ང་པོ་ཆ་མང་པོ་དཔེ་རྒྱག་ཡ། རུམ་འོག་དཀྱིལ་མ་འོག་སེ་ཀེན་ཕ་ལོར་དེ་ཡ་པོ་ཆ་རྒྱག་ཡ་ར་ཚ། པོ་ཆ་ག་ཚོད་རྒྱག་ན་མི་འདུག་སྙིང་རྗེ། ད་ཨ་ད་ཨ་མ་དེ་ཚོ་ཁ་ཚིག་རང་པོ་ཆ་རྒྱག་སོང་ཡ། སྒོ་ནས་པོ་ཆ་རྒྱག་སོང་། ད་ད་ལྟ་ཡ་སྒོ་ནས་པོ་ཆ་ཕི་ནལ་ལོ་རེད། སྒོ་ནས་པོ་ཆ་རྒྱག་དེ་ཤི་ཡ། ཨ་མ་ཆོས་གྲོགས་ཚོགས་པ་དེ་ཚོས་ཨ་ནི་ཨེ་ལ་ད་ད་རིང་ལཱསི་པོ་ཆ་རེད་ཟེར། ཨ་འདི་ནས་པོ་ཆ་རྒྱག་མ་རེད་ཟེར་ཡ། སྙིང་རྗེ། ཁོ་རང་ཚོ་བགོ་བཤའ་རྒྱག་ཤག་ཡ། ཕྱེད་ཀ་སྒང་ལ་འདུག་ཕྱེད་ཀ་འོག་ལ་འདུག་ཕྱེད་ཀ་ཚེ་མ་འདྲ་སྤྲོད་དེ་ཤག་ཡ། ཨ་ནི་ཚང་མ་ཆ་ཆ་དེ་ཤག་བདེ་སྐྱིད་གླིང་གི་ཆོས་གྲོགས་ཚོགས་པ་ནི་ག་འདྲས་སུ་འདུག་ལ་ད། ཆོས་གྲོགས་ཚོགས་པ་ཡག་པོ་འདུག་ར། འདི་འདུག་ཀོམ་བི་ནེ་ཤན་དཔེ་ཡག་པོ་འདུག་ཚང་མ་གཅིག་ལས་ན་རུབ་ཟིན་གོ་ར་ཡ། ཚང་མ་ལུས་འདུག་ར། ད་འདི་ཨ་མ་མང་པོ་ཡོད་རེད་ལ་ས་ཡ། ཨ་ནི་ཕྱེད་ཀ་སླེབས་ཡོད་རེད་ཟེར། ཕྱེད་ཀ་སྙིང་རྗེ་ཡ། ཁོ་རང་ཚོ་ནང་ལ་ལས་ཀ་འགྲོ་ད་སྤུ་གུ་འགྲོ་ད་ཨེ་འགྲོ་རུ་ལྟ་ནས་བསྡད་ཡོད་རེད་ཟེར་ར། ཨ་ནི་ཁོ་ཚོ་ཨ་མ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ང་རང་ཚོ་མག་ར་ཤེས་མི་འདུག་ལས་ཀ་ཡོད་ཡག་པོ་ཤེས་མག་ར་ཤེས་འདུག་ང་ཚོ་འགྲོ་ཡིན་ན་རྫུན་མ་ཤེས་མེད། ང་ཚོ་འགྲོ་ཡིན་ན་ང་ཚོ་ཆུང་ཆུང་མག་ར་ཤེས་ཡོད་ཡ། རེད་ཡིབ་དེ་ཡོད་ཡ། ལས་ཀ་ཚ་དེ་ཚ་མི་འདུག་དངོས་གནས་ཁོ་རང་ཨ་མ་དེ་ཚོ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་ཨ་མ་ཁ་ཨ་མ་མ་རེད། ཨོ་ལོ་ཁ་སྙིང་རྗེ་ག་ཤེད་ས་ཁྱོག་ཁྱོག་སུ་འདུག་ད་འདི་ག་འདི་ངས་བྱེད་འདུག་ལས་ཀ་སྙིང་རྗེ་རྨོ་མོ་ལྷ་མོ་ཚེ་རིང་འདུག་ར། སྙིང་རྗེ་ལས་ཀ་ཡག་གྲས་བྱེད་འདུག་ལ། རྨོ་མོ་ལྷ་མོ་ཚེ་རིང་ཡོད་ཅེ་ཡང་སྤུ་གུ་དེ་ཚོ་ལྟ་ངེས་ཡོད་ལ། སྙིང་རྗེ་ཚང་མ་ད་འདི་ལས་ཀ་ཡག་པོ་དཔེ་བྱེད་འདུག་ཚང་མ་ཡ། འདི་ལྟ་སྟེ། ད་འགྲོ་མ་འགྲོ། ད་ཁོང་ཚོ་དེ་ཨ་མ་ང་ཚོ་ཨ་མ་དང་ཨ་ཆོས་ཚང་ཁོང་ཚོ་མ་འདྲ་པགས་པ་ཤོད་དེ་ཤི་ཡ། ཨ་ནི་དེ་ད་ང་ཚོ་ཀྲུང་ཧྭ་དེ་ཀྲུང་ཧྭ། ཟི་རོ་བོ་ནས་ཨེག་སི་ཊ་ར་བོ་ནས་རེད་ལ། ད་དེ་ཨེག་སི་ཊ་ར་བོ་ནས། དེ་ཆེ་མི་འདུག་ར། ཨ་ནི་མཚན་ལ་ངུ་མི་འདུག་ར། ཉལ་ཡི་མི་འདུག་ཆུ་ཚོད་11་དང་ཕྱེད་ཀ་བར་དུ་བསྡད་ཀྱི་འདུག་ད་ཁ་ཅིག་འོ་ད་དུག་རྫས་འདུག་ན་ཡིན་འདྲ་རེད་ཤག་ཡ། ཨོ་ཁེ་ཡ། ཨ་ནི་བརྙན་ཐུང་འདི་ད་ཡིན་ད་ག་རང་ལ་མཚམས་བཞག་ཡིན་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་།